ཚོགས་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ཧ་གོ་ར་རྒྱུན་རིང་པོ་ཞིག་ང་བི་ཌིའོ་འགྲོ་བཟོས་ར་མ་སི་ར། ག་ལ་ན་ང་ར་པར་སོ་ནལ་ལས་ཀ་ཁ་ཤས་ཞུས་མཉམ་དུ་ལ་ད་ག་གཟའ་ལྷག་པ་རྟག་པར་ཡོད་སྒོར་གཞས་འཁྲབ་ག་ཨེམ་ཊི་འགྲོ་གི་ཡོད་ར། ཡིན་ནའི་ད་སོ་སོ་གཞས་འཁྲབ་པའི་དགའ་བོ་ཡོད་ར་ཡ། ཨ་ནི་བི་ཌིའོ་འགྲོ་བཟོས་ཀྱི་ཡོད་དུས་ཚོད་ཁོ་རང་མི་འདུག་ག་ལ་ན་བི་ཌིའོ་ད་སྐར་མ་ལྔ་ཙམ་ལྔ་ཙམ་ཨེ་འདྲ་འགྲོ་བཟོས་ན་ཡ་སྐྱིད་པོ་མི་འདུག་ཡ། ཨ་ནི་དུས་ཚོད་མང་པོ་ཞིག་སྤྲད་དགོས་ད། ང་ར་གཞས་འཁྲབ་པའི་དགའ་བོ་ཡོད་ར་ཡ། ཨ་ནི་ང་གཞས་འཁྲབ་གི་འཁྲབ་གི་བི་ཌིའོ་བཟོ་གི་བཟོ་གི་ཅིག་ཡོང་གི་མི་འདུག་འོ་ཅི་ནས་ནི་ཏིས་ཅིག་རྒྱབ་ཆ་ས། ད་དེ་རིང་ང་ཁྱོད་ཚོ་ལ་ད། འདི་ངའི་གི་བརྙན་ཐུང་ལ་ང་ར་སྐྱེས་སྐར་གྱི་ཉིན་མོ་དེ་ལ་ངེད་ཀྱི་འདི་ཁ་ཤས་ཕྱུ་པ་རེ་ཤ་ཁ་ཤས་ཤིག་བཏོན་ཡིན་ར། ཨ་ནི་འོ་འདི་ངས་བཟོས་ཡིན་པ་ཡ། འོ་འདི་ངས་ཁ་ཤས་ཤིག་བཏོན་དགོས་བསམ་ས། འདི་ངས་གཟའ་ཉི་མ་ལ་ང་ར་སྤུན་ཀྱག་བུ་མོ་མཉམ་དུ་ཨེམ་ཊི་འགྲོ་ཡིན་པ། और आपको इधर से ऐसा कौन सा कलर जो मुझे पसंद है? यही तो कलर है। ये नहीं, इससे थोड़ा डार्क है। मैचिंग आप बोलो ना, तो मैचिंग भी नहीं है, सबसे अच्छा है। ये भी चल रहा है, ये भी चल रहा है। आप जो बोलेगा वो निकाल दूंगा। དེ་བྷ་རའུན་དེ་སྙིང་རྗེ་མོ་འདུག་ད། आपको कौन सा अच्छा लग रहा है? नॉर्मल क्यों बनाना, खामा क्यों? दोबारा बना के दिखाओ। बहुत अच्छा मैचिंग। དེ་ཤེས་ཀྱ། कितना जो है बाबूजी? ཝེལ་ཝེཊ་ཡག་པོ་འདུག་ད། ཡིན་ནའི། མཚན་མོ་དེ་ཚོ་ཡ་དཔེ་དཀའ་ལས་ཡོད་ཟེར། ཨ་ནི་ཏིས་ཅིག་རིསཀི་ཆགས་ཡོད་ད། हमारा कौन कौन सा है भैया, दिखाना एक बार। क्या क्या है? एक ये। हाँ। और? ये है दीदी का। तीन। एक ये है। एक, दो, तीन, चार, एक और होगा, पाँच। ये रहा। छुपा? हाँ। और छुपा कौन कौन सा है? छुपा तो दीदी का ये है, बस एक ही है। अरे, धीरे, वो बुधरा। एक छुपा, पाँच उंजू, आपका एक उंजू और एक ये। छुपा वैसे बना देगा, आप डर ही रहे। खराब हो गया तो भैया दिक्कत होगा ना। सब लोग क्या सोचता है पता है? हाँ। काम अच्छा वाला मिले, कोई मेहनत करना नहीं चाहता है। अच्छा। ये बात है, और कोई दिक्कत नहीं है। मैंने खुद बनवा के ये वाला जो छुपा है ना, उसी ने बनाया है। उसी ने बनाया है, लेकिन अभी जब काम ज्यादा हो जाता है ना, आप समझे नहीं? हाँ। जब काम ज्यादा हो जाता है तो फिर सोचता है कि थोड़ा जो मलाई है ना, मलाई खाता रहूंगा। अब इसमें थोड़ा मेहनत है तो इसलिए कह रहे हैं। अभी एक सेकंड दिखाता हूँ। इसी का सेम कलर का है यार, वो मैचिंग। ये वाला कलर है, उसने बनाया ये कलर, मैंने खुद बनवाया, कोई दिक्कत की बात नहीं। ठीक है। बनाना और बुला देते हैं, भैया बनाते हैं। एक बार दिखाएंगे ना भैया। हाँ, दिखा रहे हैं। इंशाल्लाह इसी, ये जो देखो, ये ऐसे है तो कोई ऐसी दिक्कत नहीं है, ये चिपक रहा है। वेलवेट तो है, वेलवेट चिपकेगा तो फिर क्या होगा? वो पकड़ ले, आज वीडियो को बाद में पूरे नहीं है। ཝེལ་ཝེཊ་ལ་ཚོན་དོ་ཅིག་འདི་འདུག་ར། ये अलग है। ये भी अलग है। आजा, तेरा आ गया। ये छुपा, ये छुपा का अलग बिल बनाना है। ठीक है। तो यहाँ से हटा ले। भैया, एक ब्लैक थैली मिल जाएगा बड़ा सा? अभी एक सामान डालना है। हाँ, दे दो। हाँ, दे दो। क्यों, हाँ, दे दो। འདི། ཡ་འདི་འདི་འདི་རེད་ད། རྒྱུ་ཆ་འདི། འདི་པང་གདན་ཧ་འདི་ལྟ་རུ་ཞིག་ར་འདི། འདི་ཁ་ལ་འདི་ལོག་ཐུང་འདི་དེ་ཨ། འདི་ལོག་ད། གཞན་པ་འདི། པར་ནང་ལ་འདི་ལོག་ཐུང་འདི་དེ་ཨ། འདི་པང་གདན་100། འདི་པང་གདན་སྙིང་རྗེ་མོ་དང་། དེ་ཚོ་འཇོན་འདྲ། ཨའོ། ཧོ། ཤོག་གུ་གཙང་མ་ཅིག་མི་འདུག་པ་འདི་ཅག་ཨ་མ་མིག་ཤོག་ག་འདྲ་ཡོད། ལོགས་ཀ་རུ་མི་ལོགས་ཀ་རུ་ཞིག་མཐོང་གི་འདུག་ཨོ་སྙིང་རྗེ་མོ། འདི་ཚོ་འདི་ད་གཅིག་པུ་རེད་ད། དེ་ད་ཡོད་རྫིག་པོ་འདུག་ནས། སྙིང་རྗེ་མོ་སྙིང་རྗེ་མོ། དེ། इनका कितना है? हाँ? बताओ, तुम बताओ कैसे करना है? कल का चेक करवा दें? कल का चेक कर दें? देख लो, अगर हो सकता है तो कर दो। हो जाएगा अगर करेंगे। हैं? करेंगे तो। མང་ཆེ། Gate जाम कर दिया? ཨོ་ཀེ། ད་དང་ཤོས། ཨོ་ཀེ། ང་ཨེམ་ཊི་ནང་ལོགས་འགྲོ་དུས་ཙམ་པ་ཡ་ང་ནང་དེ་དུས་ང་ཅ་པལ་དགོས་འདུག་ཨ་ཡ། འདི་ད་ལྟ་ཅ་པལ་གསར་པ་ཞིག་རེད། འོ་འདི་ངས་ཉོས་ཡིན་པ། དེ་ཏིས་ཅིག་བར་གིན་འདྲ་ཞིག་འདུག་ར་ཡ་སོག་ད། བཊ་ནང་ལ་གོན་ཆུ་དེ་ད་འགྲིག་ད། མཉམ་དུ་ང་རྐང་པ་ཆུང་ཆུང་ར་ཡ། ང་རྐང་པ་རྣམ་པ་གསུམ་པ་ཡིན་ར་ཡ། ཨ་ནི་ཅ་པལ་འདྲ་ར་ཡ་དཔེ་ཁག་པོ་འདུག་འོ་བྱས་ནས་དེ་བེཇ་ཀ་ལར་འདི་ཉོས་ཡིན་པ། གོང་ཁེ་བོ་རེད་ཤག་སྒོར་མོ་500་རེད་ཤག་དེ་ང་ཡོད་སྙིང་རྗེ་མོ་མཐོང་སོང་། མཉམ་དུ་ང་ར་སའིཛ་རེད་ད་ཡ། ཀིའུཊ། བདེ་བོ་ཡོད་དེ་མཉམ་དུ། ད་ངས་ཕྱུ་པ་སྟོན་དགོས་ར། དེའི་ཕྱུ་པ་འདི་ངས་དེ་འདི་ངས་ག་བ་ནས་མཐོང་སོང་ལབ་ན། ཨ་ཅག་སྨོན་ལམ་གྱི་དེ་བི་ཌིའོ་མང་ཆེ་ལ་ང་མཐོང་ས། དེ་བྷ་ལུ་ཀ་ལར་དེ། ངས་འོ་དེ་བཟོས་ཡིན་པ། ངས་སྐེ་དེ་བྱིན་པ་ཌི་ཛའིན་དེ་ངས་འདི་དེ་བཟོས་ཡིན་པ། འདི་ག་ཅི་བཟོས་ཡིན་ལབ་ན་ཡ། ང་ད་བུ་སུ་འཇུ་གོན་བྱེད་དུས་ཙམ་པ་ང་ཚོ་བུ་སུ་འཇུ་དེ་བ་ཊན་དེ་བསྡད་པ་འདུག་ཡ། བསྡད་པ་འདུག་དུས་ཙམ་པ་ཡ་མཚམས་མཚམས་ཚད་པ་ག་འདུག་ཡ། ཡོད་ཚད་པ་ཚིག་དང་བུ་སུ་ཐོག་པའི་ཆགས་ཀྱི་འདུག་འོ་བྱས་ནས་ངས་འདི་བྱིན་པ་དེ་བི་ནེག་ཏུ་བཟོས་ཡིན་པ། དེའི་རྗེས་ལ་ངས་གོན་ནས་ཡང་ཁྱེད་ཚོ་བི་ཌིའོ་སའིཌ་ལ་བླུག་འོ་ར། གཅིག་འདི་བཟོས་ཡིན། འདི་ལ་པའི་པིང་འདི་ངས་ཀའོ་ཤི་སྟོན་སོང་ད་ག་རང་བཟོས། གཉིས་པ་དེ་ལ་འདི་འོན་ཇུ་ཞུ། འདི་ཡང་འོན་ཇུ་རེད་ར། ཡང་ཌི་ཛའིན་ཏིས་ཅིག་ལོགས་ཀ་ཡོད། བྱིན་པ་དེ་ཌི་ཛའིན་ཨེ་འདྲ་རོ་ཤི་སྤྲད་ཡིན་པ། འདི་ཡང་བི་རེད། འདི་ལ་བ་ཊན་དེ་སའིཌ་ལ་ག་རེ་ཡིན་པ། དེ་ཡང་པི་ལེན་སིམ་པལ་འདྲ་བོ་ཅིག་བཟོས། ག་ལ་ན་ང་ཚོ་བུ་སུ་འཇུ་འདི་སའིཌ་བཟོས་འདུག་ག་ར་ཡ། འདི་ངས་བི་ནེག་ཅིག་ད་ག་ས། དེ་ངས་ཌི་ཛའིན་འདི་ཡ་དེ་ནས་མཐོང་ས་ག་རེ། ཨིན་སི་ཊ་ནས་མཐོང་ས་ཡ། ངས་འོ་དེ་ཌི་ཛའིན་དེ་བཟོས་ཡིན་པ། དེ་ཡང་པི་ལེན་སིམ་པལ། དམར་པོ་ང་ལ་ཅེས་མེད། འོ་ཆེ་ངས་དམར་པོ་ཅིག་བཟོས་ཡིན་པ། ཨོ་ཁེ། དེ་རྗེས་ལ་དེ་ཏེས་པ། དེ་རྗེས་ལ་འོན་ཇུ། འོན་ཇུ་ངས་དེ་ཅིག་དེ་ངས་དེ་དེ་བྱས་ས། དེ་འོན་ཇུ་དེ་ངས་ཡ་ག་ཅིག་ལབ་ཡ། ནོར་མལ་འོན་ཇུ་རེད་ར་ཡ། ང་ཏིས་ཅིག་ལག་པ་ལུས་གའུ་ཡ། ག་ལ་ན་ཚད་པ་ཚ་གི་ད་ཡ། ང་དེ་སློང་བཟོ་ཡ་དགོས་ད། འོན་ཇུ་དེ་ངེད་ཀྱི་ཡ་དང་པོ་ངས་ནས་ཡ། དང་པོ་ངས་ནས་ད་ མདུན་གྱི་འདི་ཡོད་རྒྱུ་དེ་བཟོས་བཞག་ཡིན་པ། ག་ལ་ན་བཟོས་དེ་ག་རེ་དེ་ནེག་དེ་བཟོས་དེ་དཔེ་ལྕགས་སྲིན་པོ་འདུག་ཡ། ང་རང་ཉི་མ་ཕྱུ་པ་ལོ་གཉིས་སྔོན་ལ་གོན་ཡ་འུ་ཇུ་གོན་ཡ་དེ་ང་ཤིང་སི་ར་ཡ། ད་ལྟ་ཡ་དེ་ག་སི་པར་ཕེག་ཊི་ད་མེད་ར་ཡ། ནོ་ཕྱིན་ནས་ནི་ངས་དེ་ད་འདི་བཟོས་བཞག་ཡིན་པ། ག་ལ་ན་འདི་ནང་ཕྱུ་པ་གོན་ཆོག་ཆོག་འགྲོ་རེད་དོ་ཡ། འོང་ཕྱིན་ནས་གཅིག་ནི་འདི་བཟོས་ཡིན་པ། མཉམ་དུ་ལ་དེ་ནི་པིང་ཅིག་དོ། པིང་དེ་ངའི་ཇི་མ་ར་ཡ། ངའི་ཨ་ཅག་ཡོད་ཨ་རིན་ཙི། མོས་ཀྱི་རེད། མོས་བཟོས་ནས་བཞག་ཨ་ལ་ཟ་ཡ། འོང་ཕྱིན་ནས་ནི། ངས་མོ་ལ་ཅིག་བཟོས་ནས་བཞག་བཞག་ཡིན་པ། དེ་ཅི་ལ་མོ་ར་རྒྱ་གར་སླེབས་ན་ཨ་ནི། ཡང་མིན་ན་ཕྱི་རྒྱལ་འགྲོ་མཁན་ཡོད་ན་ངས་ཁོང་ཚོ་བསྐུར་བཞག་ར་ལག་པ་ལ། མོ་བ་ཅིག་ད་ག་རང་བཟོས། འདི་ང་ཀ་ལར་འདི་སུ་ཤི་འདི་སྙིང་རྗེ་མོ་མཐོང་སོང་། དེ་ལ་སའི་ཌི་ཛའིན་འདི་ང་ནག་འགྲོ་མཐོང་སོང་། བྱུང་བ་ད་ལྟ་ང་རང་ཆེད་དུ་གཅིག་ཉོ་བསམ་སི་ར་ཡ། ང་འདི་ཚོས་གཞི་འདི་མང་འདི་ག་རེ་ཕྱུ་པ་འུ་ཇུ་མང་པོ་ཡོད། ང་འོ་ཕྱིན་འདི་བཟོས་མེད། སྙིང་རྗེ་མོ་དེ་དེ། དེ་ཅི་ལ་ངེད་ཀྱི་འདི་ཕྱུ་པ་འདི་བཟོས་ཡིན་པ། ཀོ་ཊོན་ཕྱུ་པ། དེ་དེ་ཡང་། ཚེར་མ་དེ་ཡང་ངས་ད་ནམ་རྒྱུན་ང་ཚོ་ནོར་མལ་ཚེམ་གྱི་ཡོང་ད་ག་རང་ཚེམ་མེད། དེ་ལ་ཌི་ཛའིན་ཞུ་ཞིག་སྤྲད་མེད་ར་ཡ། ག་རེ་ན་པླེན་ཚེམ་ན་བེད། ནམ་རྒྱུན་ནོར་མལ་སིམ་པལ་འགྲོ་ཚེམ་ན་བེད་ཡག་འདུག་འོ་བྱས་ནས། ཅི་ར་ངས་གོན་ནས་ངས་སའིཌ་ལ་སྟོན་གྱི་སྟོན་གྱི་ཆུ་བོ་ར། ལག་པ་དེ་ཡང་ངས་འདི་ག་བཞག་ཡིན། ཕུལ་སྤྲད་མེད། ག་ལ་ན་ཚ་པ་ཚ་བོ་འདུག་ཨ་ནི་སི་ལིབ་ལེས་འགྲོ་ཡང་ང་ཅིག་དགའ་གི་མེད། འོ་བྱས་ནས་ངས་འདི་བཟོས་ཡིན་པ། དེའི་ཆེ། ད་ཨ་ནི། ཨ་ནི་ངས་ད་ལྟ་འདི་ལ་ཡ། འུ་ཇུ་ད་ང་ད་ལྟ་འདི་པ་ཝན་རྩ་ལ་འགྲོ་མེད་ར་ཡ། པ་ཝན་མེད་པ་ད་ལྟ་ང་ཚོ་ཕ་གི་ག་ལི་ཆུང་ཆུང་འཛུལ་ས་ཞུ་ཡ། འོ་འདི་ནས་འགྲོ་ཡིན་པ། འོ་འདི་ལ་འུ་ཇུ་གསར་པ་ལས་ཤི། འུ་ཇུ་གསར་པ་འདི་འདི་ཚོས་གཞི་འདི་ང་དཔེ་ནག་འགྲོ་སི། དེ་ཧང་བ་སི་ང་ར་ལེན་པོ་འགྲོ་ཞུ་ས། ད་དེ་ངའི་ཚོས་གཞི་ཡོད་ཡོད་མང་པོ་འདུག་ད། ཡིན་ནའི་འདི་ག་སྤེ་འདི་ཧ་ལས་པ་འགྲོ་སྙིང་རྗེ་པོ་འགྲོ་མི་འདུག་ཨ་ནི་དེ་ནས་ནི་གཉིས་ནག་འགྲོ་སི་ར་ཡ། གཉིས་དེ་ཨ་ནི་ང་ར་ཤོག་ལ་ལྟ་ནས་ལྟ་ཡིན་པ་ཡ། འདི་དེ་ང་ར་གདོང་པ་ལ་ཏིས་ཅིག་ལེན་པ་འདུག་ར། འོ་བྱས་ནས་ང་ར་འདི་ལེན་པ། འདི་སྒོར་མོ་ག་ཚོད་200་རེད་ཤག་འུ་ཇུ་ལ། འོ་200་ཡིན་ན་250་ཡིན་གྱི་རེད། དེའི་ཕྱིར། ཨ་ནི། ད་ཐོ་བ་དེ་ལ་ངས་ག་རེ་བཟོས་ཡིན་ལབ་ན། ད་དགུན་ཁ་སླེབས་འགྲོ་ཡོད་ཨ། དགུན་ཁ་སླེབས་དུས་ཙམ་པ་ནི། མཚམས་མཚམས་འདུག་ཨ། ཡང་ཚོ་སྒོར་གཞས་འཁྲབ་བྱེད་དུས་ཙམ་པ། ཕྱུ་པ་འགྲོ་གོན་ཡས་ཀྱི་འདོད་པ་གླིང་མི་དང་དགུན་ཁ་ལ། འོ་བྱས་ནས་ནི་གལ་སྲིད་བའི་ཅན་སི་གོས་ཐུང་ནག་པོ་འདྲ་བོ་བྱས་ཨ་ནི་ཧའི་ནེག་ནག་པོ་ཕུལ་སི་ལིབ་འདྲ་གོན་བྱས་ན་འདི་གི་མཉམ་དུ་ལ་ད་ང་ཚོ་བོད་པའི་གི་ཊཆ་ཅིག་སྤྲད་ཆེད་དུ་ཨ་ནི་ངས་འདི་ཧབ་ཇེ་ཀེཊ་འདི་བཟོས་ཡིན་པ། ད་འདི་ང་གོན་མེད་ར་ཡ། ང་གོན་ནས་རྒྱུ་ལ་ལྟ་ཡ་ཡིན་ར། ཧབ་ཇེ་ཀེཊ་བཟོས་ཡིན། དེ་དེ་མཇིང་པ་བི་ནེག་བྱས་ར། ཨ་ནི་གོས་ཟུང་འཇུ་འགྲོ་བཟོས་མེད། གོས་ཟུང་བྱས་ན་ང་ཚོ་སའིཌ་དེ་དེ་བ་ཊན་དེ་དཀྲིས་ཡ། ཨ་ནི་ངས་དཀྱིལ་མ་སྤྲད་ཡིན་པ། དེ་ལ་སའིཌ་ལ་ཀ་ཊིང་ཅིག་སྤྲད་རོགས་བྱེད་ཨ་ལབ་ཡིན་པ། ད་སའིཌ་ཀ་ཊིང་སྤྲད་ཨ་ལབ་ར། ལྟ་དུས་ཙམ་པ་ང་ཧ་མ་ཆེ་ར་གོ་རུ་ཞིག་མཐོང་གི་འདུག་ཞེ་ན། ད་གོན་ནས་ལྟ་ན་གཞི་ནས་ཧ་གོ་ར། ངས་པོ་ཀེ་ཊི་ཅིག་བཟོས་ཨ་ལས་དྲན་པ་སྐོར་ཅིག་པོ་ཀེ་ཊི་བཟོས་ན་ཡང་མཚམས་མཚམས་ཁ་པར་འགྲོ་བླུག་ཡ་ཆེད་དུ་ཡ་ཏིས་ཅིག་ཡག་པོ་གདའ། ད་དེ་ཚོ་ཚང་མ་ང་ཚོ་ལ་གོན་ནས་ཅིག་ལྟ་ཡ་ཡིན་པ། ཨོ་ཀེ། དེ་གི་གཞུག་ལ་ངེད་ཀྱིས་ག་རེ་ལྟ་ཡིན་ལབ་ན། ད་པང་གདན། ང་པང་གདན་ཨེ་འདྲ་སྙིང་རྗེ་པོ་མཐོང་སོང་། ང་ར་ཆང་ས་ད་རྒྱབ་མ་རེད། ཡིན་ནའི་ད་པང་གདན། ང་ར་སྤུན་ཀྱག་བུ་མོ་ཉོས་ར། ང་ཅིག་སྟོན་དགོས་བསམ་ས། དེ་པང་གདན་དེ་ཁ་ད་པང་སི་སི་ཡིན་ན་ཅིག་ལབ་ཡོད། ད་ཧང་མ་སི་ད་ང་དེ་ག་ང་པང་གདན་གི་དེ་ག་ཁེ་ནོ་ལེཇ་མེད། ཨ་ནི་དེ་ང་དཔེ་སྙིང་རྗེ་མོ་མཐོང་སི་ད། ཐང་ད། དེ་དེ་ཨེམ་ཊི་ནས་ཉོ་རྒྱུ་ར། རྒྱུ་ཆ་ད་ཏྲབ་ཏྲ་རེད་ཤག་ཨེམ་ཊི་ནས་སྒོར་མོ་ག་ཚོད། སྒོར་མོ་800་ཡིན་ན་ཅིག་སྤྲད། འདི་པང་གདན་འདི་སྙིང་རྗེ་མོ་མཐོང་སོང་ར་ཡ། མཉམ་དུ་ལ་པང་གདན་ད་འདོད་ཞིག་ཉོས་རེད། འདི་MT་ནས་མ་རེད། འདི་པན་ཇབ་བ་སྟི་ཁོ་རང་ནས་ཉོས་རྒྱུ་རེད། ད་འདི་རས་ཆ་འདི་ཏིས་ཅིག་ཁྱུ་འགྲོ་ཞིག་འདུག་འདི་པང་གདན་འདི་འདིར། འདི་དེ་ནས་ཉོས་པ་ག་རེ། ད་ལྟ་ངས་ཕྱུ་པ་ཉོ་ས་ག་ལི་ཆུང་ཆུང་ཞིག་འདུག་འོ་འདི་ཕྱུ་པ་ཉོ་ས་འདི་སྒང་ཐོག་ལ་ཡ་པང་གདན་བཙོང་ས་ཞིག་ཡ། རྒྱ་གར་མི་ཞིག་འདུག་འོ་འདི་རྩ་ནས་ཉོས་ཡོད་ར། འདི་ལ་སྒོར་མོ་1600་ཡིན་ན་གཅིག་སྤྲད། དེ་ནས་ཨ་ནི་དེ་ནས་ཡ། ཕྱུ་པ་ད་ལྟ་ངས་གྲོགས་མོ་འཆམ་པོ་ཞུས་ར། ད་མོ་ང་ལ་ཕྱུ་པ་ཉོ་རོགས་བྱེད་ཡ་ལ་ས། མོ་ར་ད་པང་གདན་ཐེངས་མ་དང་པོ་ཁོང་ད་མོ་པང་གདན་གྱི་པ་བས་ཨ་ནི་འདི་ཉོས་ཡིན་པ། ཕྱུ་པ་རས་ཆ་འདི་ཉོས་ར། འདི་ཕྱུ་པ་རེད། འདི་ད་ལྟ་གསར་པ་སླེབས་རྒྱུ་རེད། འོ་བྱས་ནས་འདི་ནང་ལོགས་ལ་ཚོས་གཞི་ཨོ་སི་འདུག་ར་ཡ། འདི་གི་ཅིག་མ་སི་ཊར་ཌི་ཀ་ལར་འདི་ཡང་སྙིང་རྗེ་མོ་འདུག་ཨ་ནི་མ་སི་ཊར་ཌི་མ་ཉོས་ནས་ཨ་ནི་མོ་ལྗང་གུ་དགོས་ས་ར། ཨ་ནི་ལྗང་གུ་འདི་ལའིཊ་ལྗང་གུ་འདི་ཅིག་ཉོས། དེ་ཡི་མཉམ་དུ་ལ་ཨ་ནི་འོན་ཇུ། འདི་ཁར་ར་སི་ཊི་ཀ་ལར། འོ་འདི་ཉོས་ཡིན་པ། འདི་ང་རང་གྲོགས་མོ་ཆེད་དུ་རེད། ཨ་ནི་མཉམ་དུ་ལ་ད་ཨུམ་སུ་ཞིག་ཉོས་ར། ཁ་ལ་ན་ང་དེ་སླེབས་དུས་ཙམ་པ་ལྡི་ལི་ལ་ཤིབ་བྱེད་དུས་ཙམ་པ་ཨུམ་སུ་ཉོས་པ་དྲན་པ་བྱས་ཤིང་ང་རང་ཨ་ཅག་ཅིག་ཨུམ་སུ་གོན་དེ་བདེན་པ་སྙིང་རྗེ། ངས་ད་ཁང་པ་ཁྱེད་ཚོ་མི་ཁ་ཤས་ད་པན་ཇབ་བ་སི་འགྲོ་མཁན་དེ་ཚོ་དོ་སྣང་སྤྲད་ཡོད་ན་མེད་ན་ཧ་མ་སི་ར། དེ་ཡ་ཀྲོ་ནི་ཁོང་ཚོ་གི་ཨོ་པོ་ཟིཊ་ཁོ་ར་ལ་ཡ་རྒྱ་གར་མི་ཞིག་འདུག་ར། ཁོ་བོད་སྐད་ཤེས་ཀྱི་འདུག་བོད་སྐད་དཔེ་ཡག་པོ་ཤེས་ཀྱི་འདུག་ར་ཡ། ཁོ་ཉི་མ་ད་ཚོང་རྒྱག་མཁན་གྲངས་འགྲོ་ཡིན་ས་ར། ཁོ་གི་ཡ་དུག་ལོག་འགྲོ་བཙོང་གི་འདུག་ཊི་ཤར་འདི་ཚོ་ཡ་གོང་དཔེ་ཁེ་པོ་སྒོར་མོ་200 200་ལ་བཙོང་གི་འདུག་ར་ཡ། དེ་ནས་ད་ཧའོ་ཡ་ཊི་ཤར་དཀར་པོ་འདི་ཚོ་ཡ་ག་ཚོད་ཉོས་ན་ཡ་གཅིག་ན་གཅིག་འཕྲོ་བརླག་འགྲོ་འགྲོ་པ་རེད། ཡང་མིན་ན་ད་ཁ་ལག་ཟ་སྟངས་མ་ཤེས་རེད་ག་རེ་རེད། ཚལ་འདི་ཚོ་སྒུག་གི་འདུག་ཨ། སྒུག་དུས་ཙམ་པ་ནི་འཁྲུད་ན་དག་གི་མི་འདུག་ཨ་ཡ། འོ་བྱས་ནས་ནི་དཀར་པོ་ད་ཡིན་གཅིག་མིན་གཅིག་དགོས་ད་དེ། འོ་བྱས་ནས་འདི་དཀར་པོ་ཞིག་ཉོས་པ། འདི་པི་རིན་ཊི་དེ་སྙིང་རྗེ་མོ་ད་ནང་བསྡད་དུས་ཙམ་པ་ད་འགྲིག་གི་འདུག་ཡ། ཡིན་གཅིག་མིན་གཅིག་ནང་དུ་ཕྱི་ལོགས་འགྲོ་ན་ཡང་ཁྱད་མི་འདུག་ཡ། ཕྱི་ལོགས་འགྲོ་ནས་གོན་ན། འདི་ངས་སྒོར་མོ་200་ཞིག་སྤྲད་ཡིན་ར། འདི་མཉམ་དུ་ཨ་ནི་ང་གོས་ཐུང་འདི་ཞིག་ཉོས། གོས་ཐུང་འདི་དཔེ་སེར་ཏོག་ཏོ་འདུག་ད་འདི་མཉམ་དུ་ལ་ཡ་ཊི་ཤར་དཀར་པོ་ཞིག་གོན་ཕྱིན་ན་འགྲིག་ད། ཊི་ཤར་དཀར་པོ་འདི་ད་ལུས་འགྲོ་མ་རེད་ད། དེ་བོ་ཌི་ཧ་གིང་ཡ། འོ་འདི་གོན་ཕྱིན་ན་སྙིང་རྗེ་མོ་མཐོང་ས་རེད། དེ་གོས་ཐུང་དེ་ངས་སྒོར་མོ་300་སྤྲད་ཡིན་པ། ཊི་ཤར་དེ་ངས་སྒོར་མོ་200་ཞིག་སྤྲད་ཡིན་པ། ཨ་ནི་ད་ངས་ད་རང་ཉོས་ཡོད་ནོ། ང་རང་ཨུམ་སུ་ཁ་ཤས་ཤིག་ཉོས་ཡིན་པ་ཡ། ད་ང་ཁ་ལག་རེད་ད། བརྙན་ཐུང་ཡ་བཟོ་དགོས་བཟོ་དགོས་བསམ་གྱི་འདུག་ར་ཡ། ཡིན་ནའི་ཧང་མ་སི་ད། ནང་གི་ལས་ཀ་འདྲ་བོ་དང་འདི་ཙག་ཙིག་ཡིན་འདི་མང་པོ་ཞིག་ནས་ཡ་བརྙན་ཐུང་བཟོ་ཡ་ཅེས་རག་མི་འདུག་ར། ཡང་ཚང་མ་ལ་དགོངས་འགལ་མེད་པ་ཞུ་ཡི་ལ་ཡ་ར། ཨ་ནི་ད་ང་ར་དཔེ་ཊ་རའི་བྱས་ར་ཡ། ད་སྒོར་གཞས་ཀྱི་བྱུང་ཐུབ་ན་MT་སྒོར་གཞས་ཀྱི་བི་ཌི་ཡོ་འདྲ་བོ་བཟོ་ཡ་ཡ། ཡིན་ནའི་ད་ཁ་ཅོར་ད་སོ་སོ་མ་རེད་ཕ་ཁ་ཆེ་གི་དེ་ལ་བས། ཕར་འགྲོ་གི་རེད་བ། དེ་ནས་ནི་ང་རང་ནང་ནས་ད་ཕར་MT་ལ་ཆུ་ཚོད་1་གི་ལམ་ཁ་ར་ཡ། ཡིན་ནའི་ང་ཨུ་ཚུགས་ཀྱིས་འགྲོ་གི་ཡོད། ག་ལ་ན་ཧང་མ་སི་སྒོར་གཞས་འཁྲབ་ཅིག་ར་ཡ། སེམས་པ་དཔེ་སྐྱིད་པོ་འདུག་ཨེ་འདྲ་རོ་ཆགས་ཀྱི་འདུག་ད་སོ་སོ་གི་ད་ག་ལ་ད་སི་ཊེ་རེ་སི་དེ་ཚོ་ད་ཡོད་ར་ཡ། ད་གལ་སྲིད་སེམས་པ་འགྲོ་སྐྱོ་འདོད་སྐྱོ་ག་ལ་ད་སེམས་པ་སྐྱོ་འདོད་ཡོད་ན་ཡ། ཕ་གིའི་སྒོར་གཞས་འཁྲབ་ས་ལ་སླེབས་བྱེད་ཀྱི་ར་ཡ། ཨ་ནི་ཚང་མ་སི་ཊེ་རེ་སི་དང་ཚང་མ་དྲན་པ་བརྗེད་ཀྱི་འདུག་ཨ་ནི་འཁྲབ་དེ་ལ་སེམས་པ་དཔེ་སྐྱིད་པོ་འདུག་འོ་འདི་དོན་ནི་བི་ཌི་ཡོ་འདྲ་བཟོས་འགྲོ་ད་ག་དྲན་གྱི་མ་རེད། འོ་ཅི་ལས་ཡ་ནི་ང་འདི་འདྲ་བཟོས་ཀྱི་དུས་ཚོད་ཁོ་རང་མི་འདུག་བཟོ་དགོས་བསམ་ན་ཡ་ཁ་པར་ད་ཁ་པར་བཏོན་ན་ཡ་ཧོབ་ཏེ་མེ་ཡ་གཞས་སོ་སོ་ཤེས་རྒྱུ་འགྲོ་གཞས་སླེབས་འགྲོ་འདུག་ཡ། ཨ་ནི་སེམས་པ་ན་སོང་བཞག་བཞག་བི་ཌི་ཡོ་བཞག་སོ་སོ་འཁྲབ་བཞག་ལས་ཀྱང་འོ་ཅི་ནས་འཁྲབ་ཨེ་འདྲ་བྱེད་ར་ཡ། ཨ་ནི་ཚང་མ་དྲན་པ་བརྗེད། འོ་ཅི་ནས་དགོངས་དག་ཞུ་ཡ་ར་ཡ། ད་ཊྲའི་བྱེད་ཀྱི་ཡོད། ད་དུས་ཚོད་ཏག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 ་ལ་བི་ཌིའོ་འདྲ་བཟོས། ཨ་ནི་མཉམ་དུ་ད་དེང་སང་སྒོར་གཞས་གཞས་གསར་པ་གསར་པ་སླེབས་འདུག་ཡ། འོ་འདི་གི་བི་ཌིའོ་འདྲ་བཟོས་ཨེ་འདྲ་འདྲ་བྱས་ཡིན་པ། ད་ཕྱུ་པ་སླེབས་ར། ད་ཕྱུ་པ་གོན། ཨ་ནི་པང་གདན་གོན། ཨ་ནི་འཁྲབ་སྟོན་ཡིན། ངས་བི་ཌིའོ་བཟོས་བྱུང་ར། ཡ་ཡ། ད་དེ་རིང་བི་ཌིའོ་འདི་ད་ག་རང་ཡིན། ཚང་མ་ལ། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཡོད། རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཡོད། ཨ་ནི་ད་ངའི་ཁ་ལ་ར། གལ་སྲིད་ངའི་བརྙན་ཐུང་གཟིགས་མཁན་གསར་པ་འདྲ་ཡོད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཡ། ད་ག་རང་ཡིན། ཚང་མ་ལ་ཐུགས་རྗེ་གནང་། ལྕགས་པོ་བྱེད། ཚེ་རིང་། བའི།